ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་སྤུ་གུ་ཆུང་ཆུང་དེ་ཚོ་ལ་ཨ་ནི་ཁ་མདོག་སྐོར། ཨ་ནི་ཁ་ཚོ་རྩ་བའི་ཁ་མདོག་གི་ཨ་ནི་མཚན་ཉིད་དང་དབྱེ་བ་ད་ཚང་མ་འགྲོ་ཚར་བ། ཁ་མདོག་ལ་དབྱེ་ན་གཉིས་ཡོད་རེད་བ། ཁ་མདོག་ལ་དབྱེ་ན་གཉིས། རྩ་བའི་ཁ་མདོག་དང་ཡན་ལག་ཁ་མདོག་གཉིས་ཡོད་རེད་བ། ད་རྩ་བའི་ཁ་མདོག་ལ་དབྱེ་ན་བཞི་འདུག་བ། སྔོ་སེར་དཀར་དམར་བཞི། འོ་དེ་ཚོ་ཁ་ཚོ་ཨ་ནི་དཔེ་དང་ཚང་མ་འགྲོ་ཚར་བ། ད་དེ་རིང་ང་ཚོ་ཨ་ནི་ཁ་མདོག་ལ་དབྱེ་ན་གཉིས་ནས་རྩ་བའི་ཁ་མདོག་བཤད་ཚར་བ་རེད། ད་དེ་རིང་ཡན་ལག་ཁ་མདོག་སྐོར་བཤད་ཀྱི་ད། ཨ་ནི་ཡན་ལག་གི་ཁ་མདོག་སྐོར། ད་ཡན་ལག་ཁ་མདོག་གི་ནི་རྟགས་གསལ་བཏང་དགོས་རེད་བ། ད་འདི་ནང་ལ་ཨ་ནི་ཡན་ལག་གི་ཁ་མདོག་གི་མཚན་ཉིད་ཞོག་ཟེར་ནས་དྲི་བ་བཏང་མཁན་དེ་ག་རྟགས་གསལ་གཏོང་མཁན་ཅིག་རེད་བ། ཡར་ལངས་ནས་རྟགས་གསལ་གཏོང་མཁན་དེ་ག་དྲི་བ་ག་རེ་བཏང་བ་རེད། ཡན་ལག་གི་ཁ་མདོག་གི་མཚན་ཉིད་ཞོག་ཡན་ལག་གི་ཁ་མདོག་གི་མཚན་ཉིད་ཞོག་ལབ་དུས། ཨ་ནི་ལན་རྒྱག་མཁན་དེ་ག་ག་རེ་རྒྱབ་པ་རེད། ཡན་ལག་གི་མདོག་ཏུ་རུང་བ་ཆོས་ཅན་ལབ་རེད་བ། ཨ་ནི་ཡར་ལངས་ནས་རྟགས་གསལ་གཏོང་མཁན་དེ་ག་ཡན་ལག་གི་མདོག་ཏུ་རུང་བ་དེ་ཆོས་ཅན། ཡན་ལག་གི་ཁ་མདོག་གི་མཚན་ཉིད་ཡིན་པར་ཐལ་ལབ་ན། ལན་རྒྱག་མཁན་དེ་ག་འདོད་ལབ་ཡ་རེད་བ། ཡང་དྲི་བ་བཏང་མཁན་དེ་ག་ཡན་ལག་གི་ཁ་མདོག་ལ་དབྱེ་ན་ག་ཚོད་ཡོད་ལབ་རེད་བ། ལན་རྒྱག་མཁན་དེ་ག་བརྒྱད་ཡོད་ལབ་རེད་བ། ཨ་ནི་དྲི་བ་བཏང་མཁན་དེ་ག་བརྒྱད་དེ་ཞོག་ལབ་རེད་བ། ཨ་ནི་བརྒྱད་དེ་ཨ་ནི་ལན་རྒྱག་མཁན་དེ་ག་བརྒྱད་དེ་བཞག་གི་འདུག་བ། བརྒྱད་དེ་ག་རེ་རེད་འདུག་དང་པོ། སྣང་བའི་ཁ་མདོག་སྣང་བའི་ཁ་མདོག་ལབ་ན། འོད་དེ་ཚོ་རེད། འོད། ཉི་མའི་གི་འོད་ཡོད་རེད་བ། ཉི་མའི་གི་འོད། གློག་གི་འོད། ཟླ་བ་གི་འོད། ཨ་ནི་སྐར་མའི་གི་འོད་ཡོད་རེད་བ། འོ་དེ་ཚོ་བཞག་སྣང་བའི་ཁ་མདོག་དང་པོ་དེ། གཉིས་པ་དེ་མུན་པའི་ཁ་མདོག་མུན་པ་ལབ་ན་ནག་ཁུང་ཆགས་ཀྱི་འདུག་བ། དགོང་དག་ཉི་མ་ཕར་ལ་ཚར་དུས་ལ་ཉི་མ་ཡོལ་ཚར་དུས་ལ་ཨ་ནི་ནག་ཁུང་ཆགས་ཀྱི་འདུག་བ། དེ་ལ་ཨ་ནི་ནག་ཁུང་ཆགས་ཀྱི་དུས་ལ་མུན་པ། མུན་པའི་ཁ་མདོག་མུན་པ་ལབ་ན་ནག་ཁུང་ཆགས་ཡ་ཅིག་རེད་བ། ནག་པོ་ཆགས་ཀྱི་འདུག་བ། འོ་དེ་ནག་པོའི་ཁ་མདོག་དེ་རེད། སྣང་བའི་ཁ་མདོག་དེ་སྣང་བ་དེ་དཀར་ཆ་རེད། དཀར་ཆ། དཀར་པོ་ཤུགས་ཆེན་པོ་ཡོད་མཁན་དཀར་ཆར་ཟེར་དུ་ཆགས་འགྲོ་གི་རེད། མུན་པའི་ཁ་མདོག་དེ་ནག་པོ་རེད། སྤྲིན་གྱི་ཁ་མདོག་ཟེར་ན་སྤྲིན་པ། ཨ་ནི་དཀར་ཤ་བཞག་ཆོག་གི་རེད། སྤྲིན་པ་ནག་པོ་བཞག་ཆོག་གི་རེད། འོ་དེ་བྱས། ཨ་ནི་སྤྲིན་གྱི་ཁ་མདོག་སྤྲིན་ལབ་ན་ཧ་གོ་ར། ནམ་མཁའ་ལ་སྤྲིན་པ་འདུག་བ། འོ་དེ་ཚོན་མདོག་དེ་བྱས། དུ་བའི་ཁ་མདོག་དུ་བ། དུ་བ་ལབ་ན་ང་ཚོ་མེ་གཏོང་དུས་དུ་བ་སླེབས་ཀྱི་རེད་བ། དུ་བའི་ཁ་མདོག་དུ་བའི་ཁ་མདོག་དེ་ག་རེ་རེད། དུ་བའི་ཁ་མདོག་སྔོ་སྐྱ། སྔོན་པོ་དང་དཀར་པོ་གཉིས་སྤྲེལ་སྤྲེལ་གཏོང་མཁན་དེ་ཡོད་བ། འོ་དེ་རེད། དུ་བའི་ཁ་མདོག་རྡུལ་གྱི་ཁ་མདོག་ལབ་ན་རྡུལ་ལབ་ན་ཐལ་བ་ཞིབ་ཞིབ་ཆུང་ཆུང་དེ་ཚོ་ཡོད་རེད་བ། དེ་རེད། རྡུལ་གྱི་ཁ་མདོག་རྡུལ་ལབ་ན་ཐལ་བ་ལ་གོ། ཨ་ནི་རྡུལ་གྱི་ཁ་མདོག་དེ་ག་རེ་རེད་ཟེར་ན་རྡུལ་སྐྱ་བོ། ས་ཀ་བཏགས་སྐ་ཡ་བཏགས་སྐྱ། བ་ན་རོ་བོ། རྡུལ་སྐྱ་བོའི་ཁ་མདོག་བྱས། དྲི་མའི་ཁ་མདོག་ལབ་ན་དྲི་མ་ལབ་ན་ག་རེ་རེད་ལབ་ན་ང་ཚོ་ཉི་མ་ནང་འགྲོ་དུས་ལ་དྲི་ནག་སླེབས་ཀྱི་འདུག་བ། དྲི་ནག་སླེབས་ཀྱི་འདུག་བ། འོ་དེ་རེད། དྲི་ནག་གི་ཁ་མདོག་དེ་ག་འདྲ་རེད། ནག་པོ། དྲི་མའི་ཁ་མདོག་དྲི་མའི་ཁ་མདོག་བྱས། ཁུག་རྣ་གི་ཁ་མདོག་ཁུག་རྣ་ཟེར་ན་ག་རེ་རེད་ཟེར་ན་ཁུག་རྣ་ཟེར་ན། ཨ་ནི་ང་ཚོ་ཞོགས་ཀས་ལ་སྨུག་པ་འདྲ་བོ་ཅིག་འཁྲིགས་ཀྱི་འདུག་བ། དུ་བ་འདྲ་བོ་ཅིག་འཁྲིགས་བསྡད་ཀྱི་འདུག་བ། འོ་དེ་ལ་གོ། ཨ་ནི་ཁུག་རྣ་སྐྱ་བོ་བཞག་ན་འགྲིག་གི་རེད། ཁུག་རྣ་སྐྱ་བོའི་ཁ་མདོག་ཆོས་ཅན། ད་ཉི་མའི་འོད་ཟེར་གྱི་ཁ་མདོག་དེ་ག་རེ་རེད་ལ། ཉི་མའི་འོད་ཡོད་རེད་བ། ཉི་མའི་འོད་ཀྱི་ཚོན་མདོག་དེ་ག་རེ་ཡོད་རེད་ཟེར་ན་ཚོན་མདོག་དམར་སེར། དམར་པོ་དང་སེར་པོ་གཉིས། སྤྲེལ་སྤྲེལ་གཏོང་འཇོག་འདྲེས་འཇོག་འོ་དེ་ལ་གོ། ཉི་མའི་འོད་ཟེར་གྱི་ཚོན་མདོག་དེ་ག་རེ་ཡོད་རེད་ཟེར་ན་དམར་སེར་གྱི་ཁ་མདོག་ཉི་མའི་འོད་ཟེར་དམར་སེར་གྱི་ཁ་མདོག་དང་། བརྒྱད་དེ་ཆོས་ཅན། དེ་བརྒྱད་དེ་ཆོས་ཅན། ཡན་ལག་གི་ཁ་མདོག་གི་དབྱེ་བ་ཡིན་པར་ཐལ། རྟགས་གསལ་བཏང་མཁན་དེ་ལབ་ཀྱི་རེད་བ། དེ་བརྒྱད་དེ་ཆོས་ཅན། ཡན་ལག་གི་ཁ་མདོག་དབྱེ་བ་ཡིན་པར་ཐལ་ལབ་ན་ལན་རྒྱག་མཁན་དེ་གིས་འདོད་ལབ་ཀྱི་རེད་བ། འདོད་ལབ་ན་རེད་ལབ་ར། དེ་བརྒྱད་དེ་ཡན་ལག་གི་ཁ་མདོག་གི་དབྱེ་བ་རེད་ལབ་རེད། ལགས་སོ། ཡ་སྤུ་གུ་ཆུང་ཆུང་དེ་ཚོ་ད་དོ་སྣང་ཡག་པོ་སྤྲད་དགོས་རེད་ད། རིགས་ལམ་འདི་ལ་ང་ཚོ་ཁ་ཚོ་ལ་ནི་ཁ་མདོག་གི་མཚན་ཉིད་དང་དབྱེ་བ། ཨ་ནི་ཁ་མདོག་གི་མཚན་ཉིད་དེ་མདོག་ཏུ་རུང་བ། མདོག་ཏུ་རུང་བ་རེད་བ། ད་ཁ་མདོག་ལ་དབྱེ་ན་རྩ་བའི་ཁ་མདོག་དང་ཡན་ལག་ཁ་མདོག་གཉིས་ཡོད། རྩ་བའི་ཁ་མདོག་ལ་དབྱེ་ན་བཞི་ཡོད། སྔོ་སེར་དཀར་དམར་བཞི་བཞག་ ད་ཡན་ལག་ཁ་དོག་ལ་དབྱེ་ན་ག་ཚོད་ཡོད་རེད་ཟེར་ན་ནི་བརྒྱད་བཞག་འདུག་བ། བརྒྱད་དེ་འདི་ནས་མར་རེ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 ་ནས་བགྲངས་འདུག་བ། ཡིན་ན་ཡང་ད་ཡན་ལག་གི་ཁ་དོག་ཡིན་ན་འདི་བརྒྱད་པོ་ཡིན་དགོས་མ་རེད། འདི་བརྒྱད་པོ་ཁོ་རང་ཡིན་དགོས་མ་རེད། ཤོག་ལབ་ན་ནི་ཟངས་ལྕགས་ཀྱི་ཁ་དོག་ཨ་ནི་རྒྱ་སྨུག་གི་ཁ་དོག་ཨ་ནི་རས་རྒྱ་སྨུག་དེ་ནས་ཡོད་རེད་བ། དེ་ཚོ་གི་ཨ་ནི་ཚོན་མདོག་དེ་ཚོ། ཨ་ནི་དེ་མ་ཡིན་པའི་ནི་ལྗང་ཁུ་ཁ་དོག་ཡོད་རེད་བ། སྤང་ཡོད་བ། སྤང་ཁ་གི་ཨ་ནི་ཚོན་མདོག་ཡོད་བ། ལྗང་ཁུ། འོ་དེ་ཚོ་ཨ་ནི་ཚོན་མདོག་ཡན་ལག་གི་ཁ་དོག་རེད། ཡིན་ན་ཡང་ཡན་ལག་ཁ་དོག་བརྒྱད་པོ་ནང་ལ་ཡོད་རེད་པས་ཟེར་ན་ཡོད་མ་རེད་བ། འོ་དེ་ཚོ་ཧ་གོ་དགོས་རེད། ལགས་སོ།